ཉིན་རྒྱབ་ཐུན་བདུན་པའི་གི་མཛད་རིམ་ཐོག་ལ་ཐོག་མར་ཆོས་རིག་ལས་ཁུངས་ངོས་ནས་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཚོགས་ཐུན་བདུན་པའི་གི་མཛད་རིམ་གསུམ་པ། ཚོགས་ཆུང་སོ་སོ་གི་གྲོས་ཆོད་ཁག་ཚོགས་ཆེན་ཐོག་སྙན་སྒྲོན་ཞུ་ཡ་དེ་ཡིན། ཨ་ནི་ཚོགས་ཆུང་དང་པོ་གི་ཚོགས་གཙོ་ཡང་ན་ཚོགས་དྲུང་སུ་ཐུགས་ཐག་བཅད་པ་ན་དེ་ཕེབས་རོགས་གནང་ཞེས་ཞུ་ཡ་སྙན་སྒྲོན་ཞུ། ད་ད་ལྟ་རྒྱལ་སྲས་བླ་སྤྲུལ་བཀའ་རང་བྱུང་དགེ་བའི་བཤེས་གཉེན། ཨ་ནི་ཚོགས་ཆེན་ལ་བཅར་མཁན་ཚང་མ་དང་། ཨ་ནི་དམིགས་བསལ་གྱི་དཔལ་ལྡན་ཚོགས་གཙོ་མཆོག་བཅས་ཚང་མ་ལ་ཡ། ཚོགས་ཆུང་དང་པོའི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ཚོགས་ཆུང་དང་པོའི་སྙན་ཐོ་དེ་འདུག་སེ་མར་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་སྙན་སྒྲོན་མ་ཞུས་པའི་སྔོན་ལ་ཡ་གསལ་བཤད་ཐུང་ཐུང་ཅིག་ཞུ་ཡ་ལ་ཡ། ང་ཚོ་ཚོགས་ཆུང་གི་ངོས་ནས་དགོངས་ཚུལ་གསུང་མཁན་གང་ཡོད་པ་དེ་གི་དགོངས་ཚུལ་ཆ་ཚང་ཅིག་འདུག་སེ་སྙན་ཐོའི་ནང་ལ་བཀོད་བཞག་ཡོད་པ་དང་། ཨ་ནི་དགོངས་ཚུལ་དེ་ཡང་ཚོགས་ཆུང་ནང་ནས་ཅིག་སྤྱི་མོས་དང་མང་མོས་འགྲོ་འདུག་དང་མི་འདུག་དེ་འདྲ་ཁྱོན་ནས་མ་བརྟག་བྱས་ནས་གང་ཡོད་པ་དེ་འདིའི་ནང་ལ་ཕུལ་བཞག་ཡོད། ད་དེའི་རྗེས་ལ་ཁོ་སྤྱི་འོས་ཀྱི་ཚོགས་ཆུང་གི་ཕ་གི་ལ་དག་སྒྲིག་གནང་ཡ་རེད་འདུག་བྱས་ཙང་དེ་ཡིན་ཙང་དེ་ཨ་ནི་མཁྱེན་པ་གནང་རོགས་གྱིས་ཞེས་ཞུ་ཡ་དང་། ཆོས་ཚོགས་ཐེངས་15པའི་ཚོགས་ཆུང་དང་པོའི་ཚོགས་མི་རྣམས་ཀྱི་གྲོས་ཆོད་ཁག་ལ་གྲོས་བསྡུར་གྱིས་གྲོས་གཞི་གྲོས་ཆོད་ཁག་གཤམ་གསལ། གྲོས་གཞི་དོན་ཚན་དང་པོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་མི་མང་ཡོངས་ཀྱིས་ནང་པའི་ལྟ་གྲུབ་ཤེས་ཐབས་སུ་ས་གནས་ནང་ཆོས་ངོ་སྤྲོད་ཚོགས་ཆུང་ཡོད་ཐོག་དང་བླངས་ཀྱིས་ནང་ཆོས་ངོ་སྤྲོད་ཚགས་ཚུད་གནང་མཁན་རིགས་ཡོད་པ་བཞིན། དགོན་སྡེ་གྲྭ་ཚང་ཁག་ནས་ཀྱང་དེ་ལྟ་བུ་གནང་ཐབས་བྱེད་ཀྱི་སྐོར་གསལ་གྱི་གྲོས་ཆོད་བྱས། གྲོས་གཞི་བྱས། དེའི་གི་གྲོས་ཆོད་དེ་ལ་ཡང་། དང་པོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲལ་ཕུགས་རྒྱང་གསུམ་ལ་གཟིགས་ནས་ནང་ཆོས་ངོ་སྤྲོད་གནང་དགོས་པའི་བཀའ་སློབ་ལམ་སྟོན་གྱི་དགོངས་དོན་ལྟར། དགོན་སྡེ་མང་པོའི་ནང་མི་མང་དང་སློབ་ཕྲུག་སོགས་ལ་མཐུན་འགྱུར་སྦྱར་ནས་ནང་ཆོས་ངོ་སྤྲོད་གནང་བཞིན་པ་དངོས་ཡོད་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ནང་ཆོས་ངོ་སྤྲོད་གནང་ཆེད་སྔོན་མའི་སྒྲིག་ལམ་ལ་གཞི་རྩ་བཞག་ནས་འགྲོ་གྲོན་གཏོང་དགོས་རིགས་གནང་སྟེ་ལག་ལེན་འཁེལ་ཐབས་དགོས་རྒྱུ། གྲོས་གཞི་དང་པོ་དེ་བྱས། ཨ་ནི་གཉིས་པ། མི་མང་གི་བློ་དང་འཚམ་པའི་ཆ་འཕྲིན་མཁས་པ་གདན་ཞུས་ཀྱིས་བོད་ཀྱི་བརྙན་འཕྲིན་བརྒྱུད་ལམ། བརྙན་འཕྲིན་བརྒྱུད་དམིགས་བསལ་ནང་ཆོས་ངོ་སྤྲོད་ཀྱི་སྡེ་ཚན་ཞིག་འཇོག་དགོས་རྒྱུ། གསུམ་པ། དགོན་སྡེའི་གྲྭ་ཚང་ཁག་ནས་ནང་ཆོས་ངོ་སྤྲོད་གནང་བཞིན་པ་དང་གནང་ཕྱོགས་སོགས་ལ་དཀའ་ངལ་མེད་ཀྱང་། གཞིས་ཆགས་ཁག་ནས་ནང་ཆོས་ངོ་སྤྲོད་ནང་མཉམ་ཞུགས་ཡོང་ཆེད་ཆོས་རིག་ལས་ཁུངས་སམ་འཛིན་སྐྱོང་ནས་འགན་འཁུར་དགོས་པ་དང་མཐུན་རྐྱེན་ཡང་ཚད་ལྡན་སྦྱར་དགོས་རྒྱུ། བཞི་པ། དེང་སྐབས་རང་རེའི་སྤྱི་ཚོགས་ནང་དགོན་སྡེའི་གྲྭ་ཚང་ཁག་ཏུ་ནང་ཆོས་ངོ་སྤྲོད་བཤད་མཁན་ལག་མི་ཐོགས་ཀྱང་། གཞིས་ཆགས་ཁག་ཏུ་ནང་ཆོས་ངོ་སྤྲོད་བཤད་སྐབས་མཉམ་ཞུགས་བྱེད་མཁན་ཉུང་དུ་འགྲོ་བཞིན་པ་དངོས་མཐོང་ལ་བརྟེན། གོ་སྒྲིག་བྱེད་མཁན་སྒྲིག་འཛུགས་ཚད་ལྡན་ཞིག་དགོས་པ་དང་། དུས་ཚོད་རྒྱས་བཅད་དང་འཆར་གཞི་བཀོད་སྒྲིག་དགོས་པ་མ་ཟད། རྒན་གཞོན་བར་གསུམ་ཚང་མ་ཞུགས་ཐུབ་དགོས་པ། གཞན་ཡང་དགོན་སྡེ་ཁག་ཏུ་མཇལ་སྐོར་དང་ཡུལ་སྐོར་དུ་ཡོང་མཁན་རྣམས་ལ་སྐབས་བསྟུན་ནང་ཆོས་ངོ་སྤྲོད་བྱེད་ཐབས་གནང་དགོས་རྒྱུ། ལྔ་པ། ནང་ཆོས་ངོ་སྤྲོད་བྱེད་སྐབས་བསྡུ་བའི་དངོས་པོ་བཞི་ཡི་ཐབས་ལམ་གལ་ཆེ་ཡིན་པ་ལྟར། དགོན་སྡེ་ཁག་དང་འབྲེལ་ཡོད་ཆོས་སྡེ་མི་མང་བར་སེམས་ཐག་ཉེ་པོ་ཡོང་ཆེད་གང་ལ་གང་དགོས་ཀྱི་ཐབས་ལམ་དང་དམིགས་བསལ་མི་མང་སྐྱོ་བོ་སོགས་ལ་དཔལ་འབྱོར་གྱི་མཐུན་རྐྱེན་སྦྱོར་ཕྱོགས་ཐད་དགོངས་བཞེས་གནང་དགོས་རྒྱུ། དྲུག་པ། བལ་ཡུལ་ལྟ་བུའི་ས་གནས་ཁག་ཏུ་ནང་ཆོས་ངོ་སྤྲོད་ཀྱི་སྔོན་འགྲོ་བོད་ཡིག་སློབ་དགོས་པ་དང་། དེ་དང་འབྲེལ་བའི་ཐབས་ལམ་མམ་མཐུན་རྐྱེན་བསྐྲུན་དགོས་རྒྱུ་གལ་ཆེ། བདུན་པ། དགོན་སྡེ་ཁག་ཏུ་དུས་བསྟུན་ནང་ཆོས་ངོ་སྤྲོད་ཆེད་ཟླ་ཤས་ཙམ་ལ་དམིགས་བསལ་སྔོན་འགྲོ་སོགས་དུས་ཚིགས་བཟོས་ཏེ་ངོ་སྤྲོད་མ་འདྲ་བ་གནང་ཐུབ་ཚེ་དགེ་མཚན་ཡོང་རྒྱུ། ཡང་ན་ཆོས་རིག་ལས་ཁུངས་ལྟ་བུ་ནས་ནང་ཆོས་ངོ་སྤྲོད་དང་འབྲེལ་བའི་སྟབས་བདེའི་དེབ་རིགས་བཟོས་ཏེ་འཁྲུངས་སྐར་དུས་ཆེན་ལྟ་བུ་ལ་རྔན་པ་སྤྲད་ཐུབ་པ་དགོས་རྒྱུ། བརྒྱད་པ། དེང་སྐབས་ཀྱི་གཞོན་སྐྱེས་རྣམས་ནང་ཆོས་ལ་དོ་སྣང་ཆུང་དུ་འགྲོ་བཞིན་པ་ཡོངས་གྲགས་ལ་བལྟས་ན། གཞོན་སྐྱེས་ལོ་ཚོད་དང་བསྟུན་པའི་ལས་རིམ་གོ་སྒྲིག་དགོས་རྒྱུ་དང་། ལ་དྭགས་སུ་དེང་སྐབས་ནང་ཆོས་ངོ་སྤྲོད་སྐོར་ཡག་པོ་འགྲོ་བཞིན་ཡོད་སྐད་འདུག་པས། དེ་འདྲར་ལག་ཆ་ལེན་དགོས་རྒྱུ་དགོངས་པ་བཞེས་རྒྱུ། དེ་ནས་གྲོས་གཞི་དོན་ཚན་གཉིས་པ། ཆོས་བརྒྱུད་བྱེ་བྲག་པའི་བསླབ་པ་མཐར་སོན་པའི་གྲྭ་བཙུན་གང་རུང་ཆོས་བརྒྱུད་གཞན་གྱི་གཞུང་ཆེན་སྦྱོང་འདོད་ཡོད་རིགས་ལ། བཞུགས་ཡུལ་འབྲེལ་ཡོད་དགོན་སྡེའི་གྲྭ་ཚང་ནས་མཐུན་རྐྱེན་གནང་ཐབས་བྱེད་ཀྱི་སྐོར། དོན་ཚན་གཉིས་པའི་གྲོས་ཆོད། དང་པོ། ད་ལྟའི་ཆར་དགོན་སྡེ་གྲྭ་ཚང་སོ་སོ་ནས་མཐུན་འགྱུར་གང་ཐུབ་སྦྱར་བཞིན་ཡོད་པ་དང་། དགོན་སྡེ་གྲྭ་ཚང་གང་དུ་ཞུགས་ནའང་དེའི་སྒྲིག་ལམ་སོགས་ཚད་ལྡན་འཁུར་དགོས་རྒྱུ། ད་ད་ལྟ་དེའི་ཐོག་ལ་ང་ཚོ་དགོན་སྡེ་གྲྭ་ཚང་ཚང་མས་མཐུན་རྐྱེན་གནང་གི་ཡོད་རེད་དེ། ཡིན་ན་ཡང་སྐབས་སྐབས་ལ་དགོན་སྡེ་གྲྭ་ཚང་གི་ཁྲིམས་དང་སྒྲིག་གཞི་མ་འདྲ་བའི་དབང་གིས་དགོན་སྡེ་དེའི་ནང་ལོགས་ལ་ཕེབས་ནས་ཡང་དགོན་སྡེ་གཞན་པ་གི་ཅིག་དགོན་སྡེ་དེ་གི་ཅིག་གསུང་དགོས་ཡ་གི་ལས་དོན་དེ་འདྲ་ཡང་ཅིག་འཐུས་ཤོར་འགྲོ་བསྡད་དེ་འདྲའི་གནས་སྟངས་ཡོང་གི་འདུག་དེའི་སྒང་ལ་དེ་མ་ཡོང་གནང་དགོས་ཀྱི་འདུག་ཟེར་དེ་དགོངས་ཚུལ་དེ་རེད། གཉིས་པ། ཅི་སྟེ་མཐུན་འགྱུར་གནང་དཀའ་བའི་རིགས་མཆིས་ཚེ་དོ་བདག་ནས་འབྲེལ་ཡོད་ཆོས་རིག་ལས་ཁུངས་ལ་སྙན་སེང་གིས་དེ་ནས་མཐུན་འགྱུར་གནང་ཐུབ་དགོས་རྒྱུ། གྲོས་གཞི་དོན་ཚན་གསུམ་པ། དགོན་སྡེ་གྲྭ་ཚང་ཁག་ནས་གོ་སྟོན་སྲུང་བརྩིའི་ལོར་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་མཐུན་པའི་ཐོག་གཞི་རྒྱ་ཆེ་བའི་ཐུན་མོང་གི་ལས་གཞི་སྤེལ་ཐབས་བྱེད་ཀྱི་སྐོར། གྲོས་གཞི་དོན་ཚན་གསུམ་པའི་གྲོས་ཆོད་གཅིག། དགོན་སྡེ་གྲྭ་ཚང་ཁག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་སྐོར་ལ་རྒྱུན་དུ་ཕྱག་བསྟར་གནང་བཞིན་པ་སྨོས་མེད་ཡིན་པ་དང་། འདི་ལོ་བྱམས་བརྩེའི་ལོ་དང་འབྲེལ་ནས་དམིགས་བསལ་མཉམ་འཛོམས་དགོས་ཚེ་དེ་དང་བསྟུན་ལས་འཆར་དགོས་པའམ། དེ་མིན་དགོན་སྡེ་གྲྭ་ཚང་ཁག་གི་རྒྱུན་ལྡན་གྱི་བཤད་སྒོའི་སྐབས་འབྲེལ་ཡོད་མཁན་པོ་དང་ལས་སྣེ་རྣམས་ཀྱིས་དེ་འབྲེལ་གསུང་བཤད་གནང་དགོས་ཚེ་དེ་ལྟར་བྱ་རྒྱུ་ལས། དེ་མིན་ཆོས་རིག་ལས་ཁུངས་སོགས་ནས་གོ་སྒྲིག་གནང་བ་རྣམས་ཕྱག་བསྟར་གནང་མཁན་དགོན་སྡེ་གྲྭ་ཚང་ཁག་ཆགས་ཡོད་པ་ཀུན་གྱིས་མཁྱེན་གསལ་ཡིན། གཉིས་པ། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་ཐོག་ལ་བོད་པ་གནས་སྡོད་ས་གནས་ཆེ་ཁག་ཏུ་ཆོས་སྡེ་འདྲ་མིན་ནང་གཞི་རྒྱ་ཆེ་བའི་བགྲོ་གླེང་གོ་སྒྲིག་ཐུབ་པ་དགོས་རྒྱུ། དེ་ཡང་ཐུགས་བསྐྱེད་དམ་བཅའ་རེ་རེ་དང་འབྲེལ་བའི་མཁས་པའི་བགྲོ་གླེང་གོ་སྒྲིག་དགོས་རྒྱུ་མ་ཟད། ཤར་ལྷོ་ནུབ་བྱང་སོགས་ས་གནས་མ་འདྲ་བ་སོ་སོར་ཐུགས་བསྐྱེད་དམ་བཅའ་རེ་རེ་དང་འབྲེལ་བའི་བགྲོ་གླེང་དགོས་རྒྱུ་དང་། དེ་བཞིན་ཐུགས་བསྐྱེད་དམ་བཅའ་བཞི་ཡི་སྐོར་མི་རེ་ངོ་རེ་ངོ་འཕྲོད་ཡོང་བའི་ཐབས་ལམ་འདྲ་མིན་སྤེལ་དགོས་རྒྱུ། གསུམ་པ། བོད་པའི་སྤྱི་ཚོགས་ཙམ་མིན་པར་ཕྱི་རྒྱལ་ནུབ་ཕྱོགས་ཡུལ་གྲུ་ཁག་སོགས་སུའང་དེ་འདྲའི་བགྲོ་གླེང་གོ་སྒྲིག་ཐུབ་པ་དགོས་རྒྱུ། བཞི་བ། ཐུགས་བསྐྱེད་དམ་བཅའ་བཞི་ཡི་སྐོར་ལ་གནད་དོན་གསལ་བོ། ནང་དོན་གསལ་བོ་ཆགས་པ་ཡིན་ན། མི་མང་ཁྲོད་ནང་ཆོས་ངོ་སྤྲོད་ཡང་ཆགས་རྒྱུ་ཡིན་པ་སོགས་སྐབས་བསྟུན་གྱི་གོ་རྟོགས་འདྲ་མིན་སྤེལ་ཐུབ་དགོས་པར་བརྟེན། ད་ལན་དམིགས་བསལ་གོ་སྐབས་བཟུང་ནས་མི་མང་དང་མཐོ་སློབ་སོགས་སྡེ་ཚན་འདྲ་མིན་ནང་ལས་རིམ་མ་འདྲ་བ་སྤེལ་དགོས་རྒྱུ། ལྔ་བ། དགོན་སྡེ་གྲྭ་ཚང་ཆེ་འབྲིང་ཆུང་གསུམ་ཚང་མ་ལ་ཁྱབ་པའི་སྤྱི་ཡོངས་ལས་རིམ་སྒྲིག་ཐུབ་དགོས་རྒྱུ་དང་། དགོན་སྡེ་སོ་སོ་ནས་ཀྱང་སྐབས་བསྟུན་ལས་རིམ་ཆ་སྒྲིག་གིས་གནད་ཡོད་རྒྱལ་ཁབ་ཀྱི་ནང་སྡེ་ཚན་འདྲ་མིན་དུ་བགྲོ་གླེང་དང་གོ་རྟོགས་སྤེལ་རྒྱུ་གལ་ཆེ། དྲུག་པ། ཐུགས་བསྐྱེད་དམ་བཅའ་བཞི་བ་རྒྱ་གར་གྱི་གནའ་བོའི་རིག་གཞུང་མི་ཉམས་རྒྱུན་འཛིན་གནང་རྒྱུ་འདི་རྩལ་དུ་བཏོན་ནས་གནད་ཡོད་རྒྱ་གར་རྒྱལ་ཁབ་ཏུ་གོ་སྐབས་དམ་འཛིན་གྱིས་ལས་གཞི་སྣ་ཚོགས་སྤེལ་ཐུབ་དགོས་རྒྱུ། དེ་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་རྒྱུན་འཛིན། རྒྱུན་འཛིན་གནང་ཕྱོགས་སྐོར་གོང་ས་མཆོག་གི་དགོངས་གཞི་ལྟར་ངོ་སྤྲོད་གསལ་པོ་ཡོང་ཐབས་ཆེད་བརྙན་འཕྲིན་སོགས་ཀྱི་ལམ་ནས་གསལ་བོ་བཟོ་ཐུབ་པ་དགོས་རྒྱུ། བདུན་པ། དེ་བཞིན་གོང་ས་མཆོག་བོད་པ་ཙམ་གྱི་བླ་མ་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་ནས་ཀྱང་འདི་ལོ་དམིགས་བསལ་ལས་རིམ་གོ་སྒྲིག་ཐུབ་པའི་ཆེད་ཆོས་རིག་ལས་ཁུངས་ནས་མཐུན་འགྱུར་གནང་དགོས་རྒྱུ། བརྒྱད་པ། གོ་སྟོན་དང་འབྲེལ་ནས་ཐུགས་བསྐྱེད་དམ་བཅའ་བཞི་ཡི་སྐོར་ཁྱབ་བསྒྲགས་དང་དྲིལ་བསྒྲགས་ཆེན་པོ་དགོས་པར་མ་ཟད། གོང་ས་མཆོག་གི་དགོངས་གཞི་གནད་དོན་ངོ་མ་ཇི་ཡིན་གསར་བཟོ་དགོས་པ་ལྟར་ཆོས་རིག་ལས་ཁུངས་ནས་བཀའ་འགན་བཞེས་ཏེ་ཕྱག་བསྟར་དགོས་རྒྱུ། དགུ་བ། གོང་གསལ་བསམ་ཚུལ་ཁག་དང་བསྟུན་ཏེ་ཐུགས་བསྐྱེད་དམ་བཅའ་དང་འབྲེལ་བའི་ལས་གཞི་ལས་རིམ་གཞི་རྒྱ་ཆེ་བ། གཞི་རྒྱ་ཆེ་ཆུང་གང་འདྲ་ཞིག་སྤེལ་མིན་གྱི་གནད་དོན་གཙོ་བོ་དཔལ་འབྱོར་གྱི་མཐུན་རྐྱེན་ག་ཚོད་སྦྱར་ཐུབ་མིན་གྱི་སྐོར་རག་ལས་པས་ཐོག་མར་གནད་དོན་དེའི་སྐོར་འགྲོ་གྲོན་ལ་དཔག་སྟེ་ཐག་གཅོད་དགོས་རྒྱུ། དེ་ནས་གྲོས་ཆོད་དོན་ཚན་བཞི་བ། རྒྱ་ནག་དང་དོལ་རྒྱལ་རྗེས་འབྲང་བ་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་ངོ་རྒོལ་བྱེད་བཞིན་པའི་ཐོག་དེང་གི་ཆར་དེ་དག་གི་རྒྱུག་ཁྱི་བོད་པ་རེ་ཟུང་ཀྱང་། གོང་ས་མཆོག་ལ་མངོན་སུམ་འཛེམ་མེད་མཚན་སྨད་དང་། སྐུ་ཕྱྭ་དང་འབྲེལ་བའི་སྐད་ཆ་ཚབས་ཆེན་ཤོད་མཁན་རིགས་ལ་འཚེ་མེད་ཞི་བའི་སྒོ་ནས་གདོང་ལེན་གནང་ཐབས་བྱེད་ཀྱི་སྐོར། གྲོས་གཞི་དང་འབྲེལ་བའི་གྲོས་ཆོད། གཅིག། གཙོ་བོ་ང་ཚོས་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ཆོལ་ཁ་དང་ཆོས་ལུགས་ག་འདྲ་ཞིག་གི་གོ་སྟོན་དང་འབྲེལ་བ་སོགས་གལ་ཆེའི་ལས་རིགས་ཇི་ལྟར་ཇི་འདྲ་ཞིག་བང་བསྒྲིགས་པ་ཡིན་ཚེ་ཆོས་ལུགས་ཕན་ཚུན་དང་ཆོལ་ཁ་ཕན་ཚུན་བར་ཕོག་ཐུག་མ་སོང་བ་བྱུང་ཚེ་གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐད་ཕན་ཐོགས་ཡོང་ངེས་ཡིན་པས་དེ་ལུགས་ཀུན་གྱིས་ཐུགས་གཟབ་དགོས་རྒྱུ། གཉིས། གོང་ས་མཆོག་ལ་མཚན་སྨད་ཞུ་མཁན་རིགས་གཉིས་ཡོང་གི་ཡོད་པ་ལྟར། རིགས་གཅིག་གིས་ང་ཚོའི་སྤྱི་ཚོགས་གཏོར་སྐྱོན་གཏོང་རྒྱུ་ཁོ་ནའི་གོ་སྐབས་ཟིན་མཁན་ཡིན་པ་ལྟར། དེ་རྣམས་ཀྱིས་གོང་ས་མཆོག་གི་བ་སྤུའི་བུ་ག་ཙམ་ཡང་གནོད་སྐྱོན་ཡོང་མི་སྲིད་པ་ཡིན་པ་དང་། དེ་རྣམས་ལ་བསླབ་བྱ་གོ་སྐོན་སོགས་བྱས་ཚེ་ཕན་ཐོགས་གང་ཡང་མེད་པར་བརྟེན་དེའི་རིགས་ཡ་མེད་དུ་འཇོག་དགོས་པ་ལས་དེ་མིན་ལག་པ་འཆང་བསྡད་ཚེ་དགོས་ཕན་ཅི་ཡང་མ་མཐོང་། དེ་མིན་གཞན་གྱི་གཡོ་འོག་ཏུ་ཚུད་པའམ་རྨོངས་ཡོན་ཨང་གི་གནས་སྐབས་མ་ཤེས་པའི་རིགས་རྣམས་ལ་འབྲེལ་ཡོད་སོ་སོ་ནས་བསླབ་བྱ་གོ་སྐོན་དགོས་པ་དང་། གཞན་ཡང་སྤྱི་ཚོགས་དྲ་ལམ་ཁག་སོགས་ནས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་རིགས་བྱུང་བ་རྣམས་སྣང་མེད་དུ་མ་སོང་བར་འབྲེལ་ཡོད་དགོན་སྡེ་དང་ཆོས་རིག་ལས་ཁུངས་སོགས་འགན་འཁུར་བ་རྣམས་ཀྱིས་སྐབས་དོན་སོ་སོར་དབྱེ་འབྱེད་ཐུབ་པ་བྱས་ཏེ་མ་འོངས་པར་དེ་ལྟར་མི་ཡོང་བའི་སྔོན་འགོག་གམ་སྐབས་དོན་སོ་སོར་དྲང་བདེན་གྱི་ལན་འདེབས་ཇི་དགོས་བྱ་རྒྱུ། གསུམ་པ། གོང་ས་མཆོག་ལ་མཚན་སྨད་ཞུ་མཁན་རིགས་ལ་གདོང་ལེན་བྱེད་སྐབས་ཚོགས་སྡེ་དང་སྡེ་ཚན་སོགས་ཀྱི་ཞེན་ཁོག་དོར་ནས་སྤྱི་བའི་ངོ་བོ་རང་གི་ཐོག་ནས་འགན་འཁུར་ལེན་དགོས་རྒྱུ། དོན་ཚན་ལྔ་པའི་གྲོས་གཞི། དགོན་སྡེ་གྲྭ་ཚང་སོ་སོའི་ནང་ཆོས་རིག་ལས་ཁུངས་ནས་ཡིག་འབྲེལ་སོགས་འབྲེལ་ལམ་ཚགས་ཚུད་ཡོང་ཐབས་སུ་དགོན་སྡེ་སོ་སོའི་ནང་འབྲེལ་མཐུད་པ་བསྐོ་གཞག་གནང་ཐབས་བྱེད་ཀྱི་སྐོར། གྲོས་གཞི་ལྔ་པའི་གྲོས་ཆོད། གཅིག། དགོན་སྡེ་ཁག་ནང་རྒྱུན་དུ་ཆོས་རིག་ལས་ཁུངས་དང་འབྲེལ་མཐུད་གནང་མཁན་བསྐོ་གཞག་དགོས་རྒྱུ། ཆོས་རིག་ལས་ཁུངས་ནས་ཀྱང་ལྷག་ཆོས་སུ་མ་སོང་བར་འབྲེལ་མཐུད་གནང་ཐུབ་པ་དགོས་རྒྱུ། གྲོས་གཞི་དོན་ཚན་དྲུག་པ། གོང་གསལ་གྲོས་གཞིར་མ་འཁོད་པའི་གནད་དོན་གཞན་ཐོག་སྤྱི་མོས་དགོངས་འཆར་དང་བཀའ་བསྡུར། གྲོས་གཞི་དོན་ཚན་དྲུག་པའི་དགོངས་འཆར། གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་གངས་ཅན་པའི་ཆོས་དང་རིག་གཞུང་རྣམས་དར་ཞིང་རྒྱས་པ་བྱུང་ཡོད་ནའང་། ད་ལྟའི་མི་རབས་གསར་བ་རྣམས་ལ་ནང་ཆོས་ཀྱི་ངོ་རྟོགས་མེད་པ་ཆགས་ཉེན་ལ་བརྟེན། རང་རེའི་སློབ་གྲྭ་ཁག་གི་འབུམ་རམས་འཛིན་གྲྭ་ནས་བཟུང་སྟེ་ནང་ཆོས་ཀྱི་གོ་རྟོགས་སྤེལ་ཐུབ་དགོས་རྒྱུ། གཉིས་པ། དེང་རབས་ཀྱི་གཞོན་སྐྱེས་མང་པོ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་རང་རིགས་རྣམས་ནས་ནང་པ་དང་ཡེ་ཤུའི་ཆོས་ལུགས་ཀྱི་སྟོན་པའམ་དཀོན་མཆོག་བར་འཁྲུག་པ་མ་ཟད། ཆོས་ལུགས་ཕན་ཚུན་བར་གྱི་རྣམ་གཞག་ཀྱང་མི་ཤེས་མཁན་མང་པོ་ཡོང་གི་འདུག་པ་ལྟར་ཡོང་གི་འདུག་ན། དེ་འདྲའི་ནང་ཆོས་ཀྱི་རྣམ་གཞག་ཁ་གསལ་ཞིང་གོ་བདེ་བ་ན་གཞོན་རྣམས་ཀྱི་བློར་བབ་པ་དེ་འདྲ་བཟོས་ཏེ་ཁྱབ་བསྒྲགས་དང་གོ་རྟོགས་སྤེལ་ཐུབ་དགོས་རྒྱུ། གསུམ་པ། བོད་ཕྱི་ནང་གཉིས་སུ་ཇོ་ནང་པའི་སྦྱོར་དྲུག་ཉམས་ལེན་སོགས་ལ་སྦྱོར་བརྩོན་མཐིལ་ཕྱིན་བྱེད་བཞིན་ཡོད་པ་མཁྱེན་གསལ་ལྟར་ལ། བཙན་བྱོལ་སྤྱི་ཚོགས་ཁྲོད་ད་དུང་ཡང་ཐོབ་ཐང་མང་། ད་དུང་ཡང་ཐོབ་ཐང་མང་པོ་ཞིག་གི་ཐོག་དཀའ་ངལ་འདྲ་མིན་འཕྲད་བཞིན་ཡོད་པ་ལྟར། ཚང་མས་ཐོབ་ཐང་འདྲ་མཉམ་ཡོང་བའི་རྒྱབ་སྐྱོར་གནང་སྐྱོང་ཡོང་བའི་སྐྱབས་འཇུག་ཞུ་རྒྱུ། གསུམ་པ། སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ནས་ཕྱོགས་སྒྲིག་གནང་བའི་སློབ་དེབ་བློ་གསར་མགུལ་རྒྱན་དེ་ཉིད་ཆོས་རིག་ལས་ཁུངས་རང་ནས་ཆོས་སྡེ་ཁག་ཚང་མར་པར་སྐྲུན་མཐུན་འགྱུར་གནང་ཐུབ་དགོས་རྒྱུ། ད་འདིའི་ཐོག་ལ་སྤྱིར་བཏང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས་ད་ལྟ་ང་ཚོ་དགོན་སྡེ་ཁག་གི་ནང་ལོགས་ལ་ད་དེ་སྔ་མེད་པའི་གི་ཅིག་བོད་ཀྱི་ད་ཆོས་རིག་གཞུང་སྦྱང་ཡག་གི་སློབ་ཚན་མ་འདྲ་བ་ཅིག་བཟོས་བསྡད་པ་དེ། ཨ་ནི་ད་ལྟའི་ཆ་ལ་དགོན་སྡེ་མང་པོ་ཅིག་གི་ནང་ལོགས་ལ་ད་དེ་སློབ་ཁྲིད་བྱེད་དང་ད་དེ་ལག་བསྟར་བྱེད་བསྡད་ཀྱི་ཡོད་ས་རེད། དེ་ཡིན་ན་ཡང་འདི་ཆོས་རིག་རང་གི་འགན་ཅིག་འཁྱེར་ནས་ཨ་ནི་དགོན་སྡེ་ཁག་ལ་མར་དར་སྤེལ་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཡ་ནང་དོན་དེ་ཡིན། བཞི་བ། དེང་སྐབས་དགོན་སྡེ་གྲྭ་ཚང་ཁག་ནང་གྲྭ་བཙུན་གྱི་ཞལ་གྲངས་ཉུང་དུ་འགྲོ་བཞིན་པ་མངོན་གསལ་ལྟར་ལ། ཆོས་རིག་ལས་ཁུངས་ནས་གྲྭ་བཙུན་མང་དུ་འགྲོ་ཐབས་ཀྱི་མཐུན་རྐྱེན་དང་ཐབས་ལམ་གང་ཡོད་གཟིགས་དགོས་རྒྱུ། ལྔ་བ། ཆོས་སྡེ་ཁག་ཚང་མ་མཉམ་འབྲེལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དཔལ་ལྡན་ལྷ་མོའི་འཁྲུངས་སྐར་དུང་ཕྱུར་གཅིག་དང་། གཞིས་ཆགས་ཁག་ཚང་མར་སྒྲོལ་མ་དཀར་པོའི་སྐུ་བཞེངས་ཏེ་ཚ་ཁང་སོགས་ནང་འཇོག་ཐུབ་ཡོང་བའི་རེ་སྐུལ་ཞུ་རྒྱུ། བྱས་བྱས་ད་ང་ཚོ་ཚོགས་ཆུང་སོ་སོ་ཚོགས་ཆུང་ནང་ནས་ཨ་ནི་ཚོགས་མི་སོ་སོ་གི་དགོངས་ཚུལ་གང་གསུངས་པ་དེ་ཆ་ཚང་འདིའི་ནང་ལོགས་ལ་ཚོགས་ཆུང་གི་སྙན་ཐོའི་ནང་ལ་ཕུལ་བཞག་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ། དེ་ནས་ཚོགས་ཆུང་གཉིས་པའི་གི་སྙན་སྒྲོན་གནང་མཁན་ཕེབས་རོགས་གནང་། རིན་པོ་ཆེ་རྣམ་པ་དབུས་པའི་ཚོགས་བཅར་བ་ཡོངས་ལ་ནི་ཚིག་གྲུབ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ཆོས་ཚོགས་ཐེངས་15པའི་ཚོགས་ཆུང་གཉིས་པའི་ཚོགས་མི་རྣམས་ཀྱི་གྲོས་གཞི་ཁག་ལ་གྲོས་བསྡུར་གྱིས་གྲོས་གཞི་ཁག་ལ་ནི་སྙན་སྒྲོན་ཞུ་ཆོག་པ་ཞིག་ཞུ་ཡ་ཡིན། གྲོས་གཞི་དང་པོ། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ལྟར་མི་མང་གཞན་གྱི་ནང་པའི་ལྟ་གྲུབ་ཤེས་ཐབས་སུ་ས་གནས་ནང་ཆོས་ངོ་སྤྲོད་ཚོགས་ཆུང་ཡོད་ཐོག་དང་བླངས་ཀྱི་ནང་ཆོས་ངོ་སྤྲོད་ཚགས་ཚུད་གནང་མཁན་རེ་ཡོད་པ་བཞིན། དགོན་སྡེ་གྲྭ་ཚང་ཁག་ནས་ཀྱང་དེ་ལྟ་བུའི་གནང་ཐབས་ཇི་དགེའི་སྐོར། གྲོས་ཆོད་དང་པོ། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ལྟར་མི་མང་གཞན་གྱི་ནང་པའི་ལྟ་གྲུབ་ཤེས་ཐབས་སུ་ས་གནས་ནང་ཆོས་ངོ་སྤྲོད་ཚོགས་ཆུང་ཡོད་ཐོག་དང་བླངས་ཀྱི་ནང་ཆོས་ངོ་སྤྲོད་ཚགས་ཚུད་གནང་ཡོད་པ་བཞིན། དགོན་སྡེ་སོ་སོ་ནས་འགན་འཁུར་གྱིས་དྲ་ཐོག་ནས་སྐད་ཡིག་འདྲ་མིན་ཐོག་ནས་ནང་ཆོས་ངོ་སྤྲོད་གནང་ཐབས་དགོས་རྒྱུ་གལ་ཆེ། གཉིས་པ། ལུང་པ་སོ་སོའི་མིའི་སེམས་ཁམས་དང་མཐུན་པའི་ཐོག་ནས་ནང་ཆོས་ངོ་སྤྲོད་གནང་དགོས་འདུག་གསུམ་པ། དགོན་སྡེ་ཁག་ནས་སོ་སོའི་ཉེ་སར་ཡོད་པའི་མཐོ་སློབ་ཁག་ལ་ཆེད་བཅར་གྱིས་ནང་ཆོས་ངོ་སྤྲོད་གནང་དགོས་འདུག་བཞི་པ། ནང་ཆོས་ངོ་སྤྲོད་གནང་དུས་སྐད་དང་ནང་ཆོས་ངོ་སྤྲོད་གནང་སའི་འདུ་འཛིའི་བློ་དང་མཐུན་པའི་ཐོག་ནས་ནང་ཆོས་ངོ་སྤྲོད་གནང་དགོས་འདུག་ལྔ་པ། ཆོས་བརྒྱུད་སོ་སོ་ནང་ཆོས་ངོ་སྤྲོད་ཀྱི་སློབ་དེབ་དགོས་འདུག་པ་དང་། ནང་ཆོས་ངོ་སྤྲོད་གནང་མཁན་དེ་མུ་མཐུད་ནས་གནས་ཐུབ་དགོས་རྒྱུ། ནང་ཆོས་ངོ་སྤྲོད་གནང་མཁན་རྣམས་ལ་ཆེ་མཐོང་དགོས་འདུག་དྲུག་པ། ནང་ཆོས་ངོ་སྤྲོད་གནང་མཁན་རྣམས་ལ་ཟབ་སྦྱོང་དགོས་པ་གལ་ཆེ། བདུན་པ། ནང་ཆོས་ངོ་སྤྲོད་མ་གནང་གོང་ལ་ཐོག་མར་མི་མང་རྣམས་ལ་ནང་ཆོས་ལ་དོ་སྣང་སླེབས་ཐབས་དགོས་པ་གལ་ཆེ། བརྒྱད་པ། ནང་ཆོས་ངོ་སྤྲོད་གནང་དུས་དྲི་བ་དྲིས་ལན་གནང་ཐབས་དགོས་རྒྱུ་གལ་ཆེ། གྲོས་གཞི་གཉིས་པ། ཆོས་བརྒྱུད་བྱེ་བྲག་པའི་བསླབ་པ་མཐར་སོན་པའི་གྲྭ་བཙུན་གང་རུང་ཆོས་བརྒྱུད་གཞན་གྱི་གཞུང་ཆེན་སྦྱོང་འདོད་ཡོད་རིགས་ལ་བཞུགས་ཡུལ་འབྲེལ་ཡོད་དགོན་སྡེ་གྲྭ་ཚང་ཁག་ནས་མཐུན་སྦྱོར་གནང་ཐབས་ཇི་དགེའི་སྐོར། གྲོས་ཆོད་དང་པོ། འབྲེལ་ཡོད་དགོན་སྡེ་སོ་སོའི་ཁྱབ་ཁོངས་ནས་རྒྱབ་གཉེར་ཡོད་ཐོག་ཆོས་བརྒྱུད་ཕན་ཚུན་སློབ་སྦྱོང་གནང་སྐབས་བཞུགས་ས་ཞལ་ལག་དགེ་རྒན་སོགས་མཐུན་རྐྱེན་སྦྱོར་ཐབས་དགོས་གལ་ཆེ། གྲོས་གཞི་གསུམ་པ། དགོན་སྡེ་གྲྭ་ཚང་ཁག་ནས་གོ་སྟོན་སྲུང་བརྩིའི་ལོར་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་མཐུན་པའི་ཐོག་གཞི་རྒྱ་ཆེ་བའི་ཐུན་མོང་གི་ལས་གཞི་སྤེལ་ཐབས་ཇི་དགེའི་སྐོར། གྲོས་ཆོད་དང་པོ། ད་ལན་བྱམས་བརྩེའི་ལོ་འདིའི་ནང་རང་གཞུང་ཆོས་རིག་ལས་ཁུངས་དང་དགོན་སྡེ་གྲྭ་ཚང་ཁག་མཉམ་རུབ་ཀྱིས་གཞི་རྒྱ་ཆེ་བའི་ཐོག་ནས་རིས་སུ་མ་ཆད་པའི་ཐོག་ནས་བགྲོ་གླེང་གནང་གལ་ཆེ། གཉིས་པ། ཆོས་བརྒྱུད་ཁག་ནས་སྨོན་ལམ་ཚོགས་སྐབས་དང་སྟབས་བསྟུན་ཏེ་རྒྱལ་ས་ལྡི་ལི་ལྟ་བུའི་རང་གཞུང་ཆོས་རིག་ ལས་ཁང་ནས་འགན་འཁུར་ཏེ། འགན་འཁུར་བཞེས་ཐོག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དང་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་མཉམ་རུབ་ཀྱིས་རྒྱལ་བའི་དགོངས་གཞི་དང་མཐུན་པའི་ཐོག་ནས་ལྟ་གྲུབ་ཐོག་བགྲོ་གླེང་ཞིག་གནང་གལ་ཆེ། གསུམ་པ། སློབ་གྲྭ་ཁག་ལ་བཟང་སྤྱོད་ཐོག་ནས་གོ་རྟོགས་སྤེལ་ཐབས་གནང་གལ་ཆེ། བཞི་པ། གཞིས་ཆགས་ཁག་དང་སློབ་གྲྭ་ཁག་ལ་སྐད་ཡིག་བསྲེས་ལྷད་དང་ཡིག་རྨོངས་སོགས་སེལ་ཐབས་གནང་གལ་ཆེ། ལྔ་པ། དགོན་སྡེ་ཁག་ཕན་ཚུན་བར་ཚད་མའི་བགྲོ་གླེང་ཞིག་གནང་གལ་ཆེ། དྲུག་པ། རྒྱ་གར་ཡུལ་མི་དང་མཉམ་དུ་གོ་རྟོགས་སྤེལ་ཐབས་གནང་གལ་ཆེ། བདུན་པ། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་དཔེ་དེབ་ངོ་སྤྲོད་གནང་གལ་ཆེ། བརྒྱད་པ། གནས་ཡུལ་རྒྱ་གར་གཙོས་པའི་མི་རིགས་གཞན་པར་སྐད་ཡིག་འདྲ་མིན་ཐོག་ནས་ཐུགས་བསྐྱེད་དམ་བཅའ་བཞི་འགྲེལ་བཤད་གནང་གལ་ཆེ། དགུ་པ། གྲྭ་མཚམས་འདྲ་མིན་ཚོགས་པ་བཙུགས་ནས་ཐུགས་བསྐྱེད་དམ་བཅའ་བཞི་འགྲེལ་བཤད་གང་ཆེ་ཞུ་གལ་ཆེ། 10པ། རྒྱ་གར་མངའ་སྡེ་ཁག་ནང་དུ་མཐོ་སློབ་ཆེ་ཁག་ཏུ་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་ཆ་བགོས་ཀྱིས་འདུལ་འཛིན་བློ་དང་མཐུན་པའི་ཐོག་ནས་ངོ་སྤྲོད་གནང་གལ་ཆེ། གྲོས་གཞི་བཞི་པ། རྒྱ་ནག་དང་དོལ་རྒྱལ་རྗེས་འབྲང་པ་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་ངོ་རྒོལ་ཞུ་བཞིན་པའི་ཐོག་དེང་གི་ཆར་དེ་དག་གི་རྒྱུགས་ཁྱི་བོད་པ་རེ་འགས་ཀྱང་གོང་ས་མཆོག་ལ་མངོན་སུམ་འཛེམ་མེད་མཚན་སྨད་དང་སྐུ་ཚ་དང་འབྲེལ་བའི་སྐད་ཆ་ཚབས་ཆེན་ཤོད་མཁན་རིགས་ལ་འཚེ་མེད་ཞི་བའི་སྒོ་ནས་གདོང་ལེན་གནང་ཐབས་ཇི་དགེ་སྐོར་གྲོས་ཆོད། དང་པོ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྐུར་འདེབས་མཚན་སྨད་ཞུ་མཁན་རིགས་ལ་འབྲེལ་ཡོད་ནས་བློ་འགུག་བྱེད་ཐབས་དང་གོ་སྐོན་སློབ་གསོ་གནང་གལ་ཆེ། གཉིས་པ། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་རྣམས་ལ་བདེ་སྲུང་ལས་ཁུངས་དང་འབྲེལ་ཡོད་ནས་དམ་དོན་གནང་གལ་ཆེ། གསུམ་པ། ད་ལན་ཚོགས་ཆུང་འདིའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཚོགས་སྒེར་སུ་ཡིན་ལ་མཐའ་གཅིག་ཏུ་དགག་པ་ཡོད། གྲོས་གཞི་ལྔ་པ། དགོན་སྡེ་གྲྭ་ཚང་སོ་སོའི་ནང་ཆོས་རིག་ལས་ཁུངས་ནས་ཡིག་འབྲེལ་སོགས་འབྲེལ་ལམ་ཆགས་ཚུལ་ཡོང་ཐབས་སུ་དགོན་སྡེ་སོ་སོའི་ནང་འབྲེལ་མཐུད་པ་བསྐོ་གཞག་གནང་ཐབས་ཇི་དགེའི་སྐོར་གྲོས་ཆོད། དང་པོ། དགོན་པ་སོ་སོའི་ལས་བྱེད་འབྲེལ་མཐུད་པ་འཕོ་འགྱུར་བྱུང་ཚེ་སྔ་སྲོལ་བཞིན་ཆོས་རིག་ལས་ཁུངས་ལ་འབྲེལ་མཐུད་ཚབ་གསར་ངོ་སྤྲོད་གནང་གལ་ཆེ། གཉིས་པ། ཆོས་རིག་ལས་ཁུངས་ནས་འབྲེལ་བ་གནང་སྐབས་མཁན་པོ་དང་དབུ་འཛིན་ཚང་འཛུགས་སོ་སོར་འབྲེལ་བ་གནང་གལ་ཆེ། གསུམ་པ། དགོན་སྡེ་ཁག་ལ་སྔར་སྲོལ་བཞིན་འབྲེལ་བ་གནང་ས་ཡོད་ན་རབ་དང་། གལ་ཏེ་མེད་ཚེ་ས་གནས་འགོ་འཛིན་བརྒྱུད་འབྲེལ་བ་གནང་གལ་ཆེ། གྲོས་གཞི་དྲུག་པ། གོང་གསལ་གྲོས་གཞིར་མ་འཁོད་པའི་གནད་དོན་ཐོག་སྤྱི་མིའི་དགོངས་འཆར་ལ་བཀའ་བསྡུར། གྲོས་ཆོད། དང་པོ། རྒྱ་གར་གཞུང་ལ་འབྲེལ་ལམ་གྱིས་དགོན་སྡེ་སོ་སོའི་སློབ་གཉེར་བའི་ཕྱག་འཚལ་ཕྱག་འཁྱེར་ཚད་ལྡན་ངོས་འཛིན་གནང་ཐབས་འབད་བརྩོན་གནང་གལ་ཆེ། གཉིས་པ། དགེ་འདུན་པའི་སྡེ་དང་མི་སྐྱ་བར་འབྲེལ་ལམ་ཡག་པོ་ཡོང་ཐབས་དང་། དགེ་འདུན་པའི་སྡེ་ལ་དམའ་འབེབས་བྱུང་ཚེ་སྐྱོན་སེལ་ཡོང་ཐབས་གནང་གལ་ཆེ། གསུམ་པ། དགེ་འདུན་པའི་ནང་དུ་ཁྱིམ་པ་སུན་འབྱིན་གྱི་ལས་བྱེད་མཁན་བྱུང་ཚེ་འབྲེལ་ཡོད་དགོན་སྡེ་སོ་སོ་ནས་དམ་དོན་གནང་གལ་ཆེ། བཞི་པ། དགོན་སྡེ་ཁག་ལ་གྲྭ་རྒྱུན་གྱི་དཀའ་ངལ་སེལ་ཐབས་ལ། གྲྭ་བཙུན་སློབ་མཐར་ཕྱིན་པ་རྣམས་ལ་བདག་སྐྱོང་གནང་དགོས་པ་དང་། སློབ་གཉེར་བ་རྣམས་ལ་དེང་དུས་དང་འཚམ་པའི་སློབ་སྦྱོང་སྤྲོད་ཐབས་གནང་གལ་ཆེ། ལྔ་པ། ཇོ་ནང་པའི་ཆོས་བརྒྱུད་ཀྱི་མཚན་གནས་བཅའ་ཁྲིམས་ནང་དུ་བཀོད་ཐུབ་པ་གནང་རྒྱུ། སྙན་སྒྲོན་ཞུས་ཟིན་པ་ཡིན། སྐུ་ངོ་ཐུགས་རྗེ་གནང་། དེའི་རྗེས་ལ་ཚོགས་ཆུང་གསུམ་པའི་གི་སྙན་སྒྲོན་གནང་མཁན་དེ་ཕེབས་རོགས་གནང་། ཆོས་ཚོགས་ཐེངས་15པ་གི་ཚོགས་བཅར་བ་མཁན་བླ་འདུས་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཚོགས་ཆུང་གསུམ་པ་གི་ཚོགས་མི་རྣམས་ཀྱིས་ནི་གྲོས་གཞི་གྲོས་བསྡུར་བྱེད་ཕྱོགས་ཀྱི་གྲོས་ཆོད་དུ་མ་སྙན་སྒྲོན་ཞུ་ཆོག་པ་གྱིས། གྲོས་གཞི་དང་པོ། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ལྟར་མི་མང་གཞན་གྱིས་ནང་པའི་ལྟ་གྲུབ་ཤེས་ཐབས་སུ་ས་གནས་ནང་ཆོས་ངོ་སྤྲོད་ཚོགས་ཆུང་ཡོད་ཐོག་དང་བླངས་ཀྱིས་ནང་ཆོས་ངོ་སྤྲོད་ཚགས་ཚུད་གནང་མཁན་རིགས་ཡོད་པ་བཞིན་དགོན་སྡེ་གྲྭ་ཚང་ཁག་ནས་ཀྱང་དེ་ལྟ་བུ་གནང་ཐབས་བྱེད་ཀྱི་སྐོར་ཟེར་དེ་རེད། གྲོས་ཆོད་དེ་ལ་ང་ཚོ་ནང་ལོགས་ཀྱི་ཨ་ནི་དང་པོ་གཉིས་པ་གསུམ་ཡོད། དང་པོ་དེ་མི་མང་གཞན་ལ་ནང་ཆོས་ངོ་སྤྲོད་གནང་ཕྱོགས་དགོན་སྡེ་ཁག་གཅིག་མཚུངས་ཡོང་དཀའ་ཡང་། གཞི་རིམ་ནང་ཆོས་ངོ་སྤྲོད་ཚད་ལྡན་ཡོང་ཐབས་འབད་བརྩོན་གནང་དགོས་པ་མ་ཟད། ངོ་སྤྲོད་གནང་ཕྱོགས་ཀྱང་གདུལ་བྱའི་ཁམས་དབང་བསམ་པ་དང་མཐུན་པ་གནང་དགོས་རྒྱུ། གཉིས་པ་དེ་ནང་ཆོས་ངོ་སྤྲོད་གནང་སྐབས་དགོན་སྡེ་སོ་སོའི་ནང་ཆོས་ངོ་སྤྲོད་ཚོགས་ཆུང་རེ་བཙུགས་རྗེས་ཚོགས་ཆུང་གི་སྒྲིག་གཞི་སྐབས་བསྟུན་དགོན་སྡེ་སོ་སོ་ནས་བཟོ་གནང་རྒྱུ། ནང་ཆོས་ངོ་སྤྲོད་གནང་ཕྱོགས་ཀྱང་དགོན་སྡེ་སོ་སོ་ནས་བབ་གཟིགས་གནང་རྒྱུ། གསུམ་པ་དེ་ཆོས་རིག་ལས་ཁུངས་ནས་རིས་མེད་དགོན་སྡེ་ཁག་ལ་ནང་ཆོས་ངོ་སྤྲོད་གནང་སྟངས་དེང་དུས་དང་མཐུན་པའི་བསླབ་གཞི་ཟབ་སྦྱོང་དགོས་པ་བཅས་ཀྱི་གྲོས་ཆོད་ཟེར་ཏེ་ང་ཚོ་གྲོས་གཞི་དང་པོ་དེ་སྐོར་ལ་ཡིན། གྲོས་གཞི་གཉིས་པ་དེ་ཆོས་བརྒྱུད་བྱེ་བྲག་པའི་བསླབ་པ་མཐར་སོན་པའི་གྲྭ་བཙུན་གང་རུང་ཆོས་བརྒྱུད་གཞན་གྱི་གཞུང་ཆེན་སྦྱོང་འདོད་ཡོད་རིགས་ལ། བཞུགས་ཡུལ་འབྲེལ་ཡོད་དགོན་སྡེ་གྲྭ་ཚང་ནས་མཐུན་འགྱུར་གནང་ཐབས་བྱེད་ཀྱི་སྐོར་ཟེར་དེའི་སྐོར་ལ་གྲོས་ཆོད་དེ། ཆོས་བརྒྱུད་བྱེ་བྲག་པའི་བསླབ་པ་མཐར་སོན་པའི་གྲྭ་བཙུན་རྣམས་ཆོས་བརྒྱུད་གཞན་གྱི་གཞུང་ཆེན་སྦྱོང་འདོད་ཡོད་རིགས་ལ་ད་བར་མཐུན་འགྱུར་གནང་མུས་ལ་མ་འོངས་པར་ཡང་དགེ་རྒན་དང་བཞུགས་གནས་ཞལ་ལག་སོགས་མཐུན་རྐྱེན་གང་ཐུབ་སྦྱོར་གནང་རྒྱུ་ཟེར། གྲོས་གཞི་གཉིས་པ་གི་གྲོས་ཆོད་དེ་དེ་ཡིན། གྲོས་གཞི་གསུམ་པ་དེ། དགོན་སྡེ་གྲྭ་ཚང་ཁག་ནས་གོ་སྟོན་སྲུང་བརྩིའི་ལོར་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་མཐུན་པའི་ཐོག་གཞི་རྒྱ་ཆེ་བའི་ཐུན་མོང་གི་ལས་གཞི་སྤེལ་ཐབས་བྱེད་ཀྱི་སྐོར་ཟེར་དེ་རེད། དེ་ལ་གྲོས་ཆོད་དེ། བོད་ཀྱི་ཆོས་ལུགས་ཆོས་བརྒྱུད་དང་བཅས་པའི་རྒྱལ་བའི་གོ་སྟོན་སྲུང་བརྩི་ཞུ་རྒྱུ་གལ་ཆེན་ལ་སོང་། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་ཆོས་སྡེ་ཁག་དང་ཆོས་ཚོགས་ཁག་གི་རྒྱལ་བའི་ཐུགས་བཞེད་དམ་བཅའ་བཞིའི་སྐོར་གོ་རྟོགས་སྤེལ་ཐབས་གནང་རྒྱུ། གྲོས་ཆོད་དེ་དེ་ཡིན། གྲོས་གཞི་བཞི་པ་དེ་རྒྱ་ནག་དང་དོལ་རྒྱལ་རྗེས་འབྲང་པ་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་ངོ་རྒོལ་བྱེད་བཞིན་པའི་ཐོག་དེང་གི་ཆར་དེ་དག་གི་རྒྱུག་ཁྱི་བོད་པ་རེ་འགས་ཀྱང་༸གོང་ས་མཆོག་ལ་མངོན་སུམ་འཛེམ་མེད་མཚན་སྨད་དང་སྐུ་ཕྱྭ་དང་འབྲེལ་བའི་སྐད་ཆ་ཚབས་ཆེན་ཤོད་མཁན་རིགས་ལ་འཚེ་མེད་ཞི་བའི་སྒོ་ནས་གདོང་ལེན་གནང་ཐབས་བྱེད་ཀྱི་སྐོར། གྲོས་ཆོད་དང་པོ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གཞུང་དང་དོལ་རྒྱལ་རྗེས་འབྲང་པས་མཚན་སྨད་དང་ངོ་རྒོལ་ཞུ་བཞིན་པའི་ཐོག་དེང་གི་ཆར་དེ་དག་གི་རྒྱུག་ཁྱི་བོད་པ་རེ་འགས་ཀྱང་༸གོང་ས་མཆོག་ལ་མངོན་སུམ་འཛེམ་མེད་མཚན་སྨད་ཞུ་མཁན་རེ་ཟུང་ཡོང་བཞིན་པ་བློ་ཕམ་གྱི་གནས་སུ་གྱུར་ཀྱང་། མཚན་སྨད་ཞུ་མཁན་དེ་རིགས་ལ་ཡ་ལན་སྤྲད་ན་ལབ་གླེང་ཆེ་རུ་འགྲོ་བ་ཙམ་ལས་ཕན་ཐོགས་མེད་པར་སྙིང་རྗེའི་ཡུལ་དུ་བཞག་ན་དགེ་མཚན་ཆེ་བར་མཐོང་། གྲོས་གཞི་ལྔ་པ་དེ། དགོན་སྡེ་གྲྭ་ཚང་སོ་སོའི་ནང་ཆོས་རིག་ལས་ཁུངས་ནས་ཡིག་འབྲེལ་སོགས་འབྲེལ་ལམ་ཚགས་ཚུད་ཡོང་ཐབས་སུ་དགོན་སྡེ་སོ་སོའི་ནང་འབྲེལ་མཐུད་པ་བསྐོ་གཞག་གནང་ཐབས་བྱེད་ཀྱི་སྐོར་ཟེར་དེ་རེད། གྲོས་ཆོད་དེ་ལ་རིས་མེད་ཆོས་སྡེ་ཁག་དང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དབར་ནམ་རྒྱུན་ནས་འབྲེལ་ལམ་ཡོད་མུས་ལ་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་དགོས་གལ་མ་མཐོང་། འོན་ཀྱང་ཆོས་རིག་ལས་ཁུངས་སུ་འབྲེལ་ལམ་ཚགས་ཚུད་མེད་པའི་དགོན་སྡེ་རེ་ཟུང་ལུས་ཡོད་ཚེ་དེ་དག་ལ་ཆོས་རིག་ལས་ཁུངས་ནས་འབྲེལ་མཐུད་བབ་གཟིགས་གནང་རྒྱུ། གྲོས་གཞི་དྲུག་པ་དེ། གོང་གསལ་གྲོས་གཞིར་མ་འཁོད་པའི་གནད་དོན་གཞན་དུ་སྤྱི་སྨན་དགོངས་འཆར་དང་བཀའ་བསྡུར་ཟེར་ཡ་དེ་རེད། དེ་གི་ཐོག་ལ་ང་ཚོ་ནང་ལོགས་དོན་ཚན་གསུམ་འདྲ་ཅིག་ཆགས་བསྡད་ཀྱི་འདུག་དང་པོ་དེ། ཆོས་སྡེ་ཁག་གི་ཆོས་ཀྱི་མཛད་སྒོ་སྤྱི་དང་དམིགས་བསལ་གཞུང་སྒེར་མཛད་སྒོའི་སྐབས་དགེ་འདུན་པའི་སྐྱ་བོ་ཚོར་ཇ་འདྲེན་པ་དང་ཟས་ལྷག་བསྡུ་རྒྱུ་སོགས་ནི་ཧ་ཅང་མ་འོས་པར་སོང་། ཆོས་རིག་ལས་ཁུངས་ནས་དགོན་སྡེ་ཁག་ལ་འདི་རིགས་མི་ཡོང་བའི་ཞབས་སྐུལ་ངེས་པར་དུ་ཞུ་དགོས་སུ་མཐོང་། གཉིས་པ་དེ། རིས་མེད་གྲྭ་བཙུན་སྔགས་གསུམ་རྣམས་མི་ཚེ་ཧྲིལ་པོ་ཐོས་བསམ་སྒོམ་གསུམ་གནང་དང་གནང་བཞིན་པར་བརྟེན། སྐུ་གཟུགས་འཕྲོད་བསྟེན་ཐད་འཐུས་ཤོར་མེད་པ་གནང་རྒྱུ་གལ་ཆེན་སོང་། དགོན་སྡེ་ཁག་གི་སྤྱི་ཐབ་ཀྱི་ཞལ་ལག་གཙོ་བོར་གྱུར་པའི་འཕྲོད་བསྟེན་དང་མཐུན་པ་གནང་ཕྱོགས་ཐད་ཆོས་རིག་ལས་ཁུངས་ནས་གཟིགས་ཞིབ་ཀྱིས་གྲྭ་བཙུན་སྔགས་གསུམ་རྣམ་པར་འཕྲོད་བསྟེན་དང་མཐུན་པའི་ཟས་བཅད་གཡོས་སྦྱོར་གྱི་ཟབ་སྦྱོང་ཅིག་གནང་དགོས་རྒྱུ་ཧ་ཅང་གལ་ཆེན་མཐོང་། གསུམ་པ་དེ། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རིས་མེད་ལྟ་གྲུབ་བགྲོ་གླེང་གནང་དང་གནང་བཞིན་པར་ལེགས་གསོལ་དང་འབྲེལ་མ་འོངས་པར་ཆོས་ལུགས་ཆོས་བརྒྱུད་ཁག་གི་ཆོས་འབྱུང་ལོ་རྒྱུས་སྐོར་ལ་བགྲོ་གླེང་གོ་སྒྲིག་གནང་རྒྱུ་ཧ་ཅང་གལ་ཆེན་མཐོང་། དེ་ནི་ཚོགས་ཆུང་གསུམ་པ་གི་གྲོས་ཆོད་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེའི་རྗེས་ལ་ཚོགས་ཆུང་བཞི་པ་སྙན་སྒྲོན་གནང་མཁན་ཕེབས་རོགས་གནང་། བཀའ་བློན་རྒན་པ་དགེ་བཤེས་ནས་ཚང་མ་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་ཆུ་ཚོད་ཐེངས་15པའི་ཚོགས་ཆུང་བཞི་པའི་གི་ཚོགས་ནང་གི་ཨ་ནི་གྲོས་གཞི་ཁག་ལ་བཀའ་བསྡུར་ཞུ་བའི་གྲོས་ཆོད་དེ་མར་སྙན་སྒྲོན་ཞུ་གི་ཡིན། ཆུ་ཚོད་ཐེངས་15པའི་ཚོགས་ཆུང་བཞི་པའི་ཚོགས་མི་རྣམས་ཀྱི་གྲོས་གཞི་ཁག་ལ་གྲོས་བསྡུར་གྱི་གྲོས་ཆོད་ཁག་གཤམ་གསལ། གྲོས་གཞི་དང་པོ། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་དང་མི་མང་བྱིངས་ཀྱི་ནང་པའི་ལྟ་གྲུབ་ཤེས་ཐབས་སུ་ས་གནས་ནང་ནང་ཆོས་ངོ་སྤྲོད་ཚོགས་ཆུང་ཡོད་ཐོག་དང་བླངས་ཀྱི་ནང་ཆོས་ངོ་སྤྲོད་ཚགས་ཚུད་གནང་མཁན་རེ་ཡོད་པ་བཞིན་དགོན་སྡེ་གྲྭ་ཚང་ཁག་ནང་ཀྱང་དེ་ལྟར་གནང་ཐབས་ཇི་དགེ་སྐོར་གྲོས་ཆོད་འདི་ལ་ནང་གསེས་གསུངས་ཡོད། དང་པོ། ད་བར་གདན་ས་གྲྭ་ཚང་ཁག་གི་ཐུགས་འགན་བཞེས་ནས་ནང་ཆོས་ངོ་སྤྲོད་ལས་གཞི་སྤེལ་བཞིན་པ་མུ་མཐུད་ནས་སྤེལ་རྒྱུ་དང་མ་འོངས་པར་དེ་ཡང་མི་མང་ལ་ཁྲལ་ལྟ་བུ་མ་ཡིན་པར་མི་སོ་སོའི་དང་ཡི་ངང་ནས་ནང་ཆོས་ལ་དོ་སྣང་ཡོད་པ་ཞིག་བཟོ་ཐུབ་དགོས་པ། ལྷག་པར་ལོ་གཞོན་པ་གནང་ཞུགས་དགོས་པ་དེ་ཡང་སློབ་གྲྭ་གུང་སེང་དང་བསྟུན་དགོན་སྡེ་ཁག་བར་འབྲེལ་ལམ་གྱིས་ནང་ཆོས་ངོ་སྤྲོད་གནང་རྒྱུ། གཉིས་པ། གྲྭ་ཚང་སོ་སོར་ནང་ཆོས་ངོ་སྤྲོད་གོ་སྒྲིག་ཚོགས་ཆུང་ཞིག་ཡོད་ན་མི་མང་ལ་ནང་ཆོས་ངོ་སྤྲོད་སྨིན་པོ་ཞིག་ཆགས་ངེས་མཐོང་། གསུམ་པ། ནང་ཆོས་ངོ་སྤྲོད་གནང་མཁན་དེ་ཆེད་ལས་རང་བཞིན་ཅན་གྱི་དགེ་རྒན་དང་མི་གཞི་ཀུན་སྤྱོད་གང་ལེགས་དགོས་པ་སྨོས་མེད་ཐོག་ནང་ཆོས་ངོ་སྤྲོད་གནང་དུས་ཕར་ཚིག་གི་ཐོག་ནས་ངོ་སྤྲོད་གནང་ཐུབ་ཡོད་ན་ཕན་ཐོགས་དང་དེ་ཡང་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་སློབ་དེབ་བཟོ་ཐུབ་ན་དགེ་མཚན་ཡོད་པ། གྲོས་གཞི་གཉིས་པ། ཆོས་བརྒྱུད་བྱེ་བྲག་པའི་སློབ་པ་མཐར་སོན་པའི་གྲྭ་བཙུན་གང་རུང་ཆོས་བརྒྱུད་གཞན་གྱི་གཞུང་ཆེན་གཞུང་འདོད་ཡོད་རིགས་ལ་ཞུ་ཡུལ་འབྲེལ་ཡོད་དགོན་སྡེ་གྲྭ་ཚང་ནས་མཐུན་འགྱུར་གནང་ཐབས་ཇི་དགེའི་སྐོར་གྲོས་ཆོད་འདི་ལ་ནང་གསེས་གསུངས་ཡོད། དང་པོ། ཆོས་བརྒྱུད་སོ་སོའི་གྲྭ་བཙུན་སུ་ཡིན་ནའང་གདན་ས་གྲྭ་ཚང་དང་བཤད་གྲྭ་ཆེ་ཁག་ལ་གང་འདོད་ལྟར་སློབ་པ་སློབ་གཉེར་ཆེད་ཕེབས་ཐབས་དགོས་པ། དེ་དག་ལ་དཔེ་ཁྲིད་རྒན་གཙོས་པའི་ཟས་གོས་གནས་མལ་ཚང་མ་མཐུན་འགྱུར་གནང་བཞིན་པ་མུ་མཐུད་ནས་གནང་དགོས་པ། གཉིས་པ། ཆོས་བརྒྱུད་སོ་སོའི་དབྱར་ཆོས་དཔྱིད་ཆོས་སོགས་ཚོགས་བཞིན་པར་བསྟུན་ཆོས་བརྒྱུད་གཞན་ཁག་ནས་སློབ་ཚན་དེའི་འཛིན་གྲྭ་རེ་གནང་ཞུགས་ཐུབ་ན་དགེ་མཚན་ཡོད་པ་མཐོང་། དཔེར་ན། ཚད་མའི་དགུན་ཆོས་ལྟ་བུ་ལ་གདན་ས་དང་བཤད་གྲྭ་ཁག་གི་འཛིན་གྲྭ་རེ་གནང་ཞུགས་ཐུབ་ན་དགེ་མཚན་མཐོང་། གསུམ་པ། གྲྭ་ཚང་ཁག་གི་འཛིན་སྐྱོང་ཕན་ཚུན་བར་འབྲེལ་ལམ་གྱིས་མུ་མཐུད་ནས་དགོན་སྡེ་གྲྭ་ཚང་གང་དུ་འགྲོ་ན་དོ་བདག་ལ་སྒྲིག་འཛུགས་རང་བཞིན་ཅན་གྱི་ཐོག་ནས་བརྗོད་དགོས་པ་དེ་གལ་ཆེ་རེད། དགོན་པ་བྱེ་བྲག་པ་ཞིག་ནས་སློབ་པ་མཐར་སོན་གྱི་དགོན་པ་གཞན་ལ་སློབ་གཉེར་ཆེད་ཕེབས་མཁན་ཡོད་ན། ཁོང་སོ་སོ་ནས་རྒྱབ་གཉེར་དང་འགྲོ་མཁན་གྱི་ངོས་ནས་དགེ་འདུན་དམངས་ཀྱི་སྒྲིག་འཛུགས་ལ་དོ་ཕོག་མེད་པ་གནང་གལ་མཐོང་། གྲོས་གཞི་གསུམ་པ། དགོན་སྡེ་གྲྭ་ཚང་ཁག་ནས་གོ་སྟོན་སྲུང་བརྩི་ལོར་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་མཐུན་པའི་ཐོག་གཞི་རྒྱ་ཆེ་བའི་ཐུན་མོང་གི་ལས་གཞི་སྤེལ་ཐབས་ཇི་དགེའི་སྐོར། དང་པོ། འགྲོ་བ་སྤྱིའི་ཕན་བདེ་སྒྲུབ་ཐབས་ལ་ཐུགས་བསྐྱེད་དམ་བཅའ་བཞི་པོ་ཡིག་རིགས་སྣ་ཚོགས་ཐོག་ཕབ་སྒྱུར་བྱས་ནས་བགྲོ་གླེང་དང་མི་མང་ལ་གོ་རྟོགས་གཞི་རྒྱ་ཆེ་ཙམ་གནང་ཐབས་དགོས་པ། ལྷག་པར་རྒྱ་གར་གཙོས་རྒྱལ་ཁབ་སོ་སོའི་མི་མང་དང་མཐོ་སློབ་ཁག་སློབ་ཕྲུག་བཅས་ལ་གོ་རྟོགས་རྒྱ་གང་ཆེ་སྤེལ་ཐབས་དགོས་རྒྱུ། གཉིས་པ། ཐུགས་བསྐྱེད་དམ་བཅའ་བཞི་སྐད་ཡིག་སྣ་ཚོགས་ཐོག་ཕབ་བསྒྱུར་གྱིས་བདེ་སྐྱོང་བཟོས་ནས་དགོན་སྡེ་ཁག་གི་རྒྱ་གར་གནས་མཇལ་བ་རྣམས་ལ་ཁྱབ་འཕྲིན་དང་། ལྷག་པར་གནས་ཆེན་དང་མི་མང་འདུས་སྡེ་ཆེ་ཁག་ལ་སྣེ་འདྲེན་བརྒྱུད་ནས་ཐུགས་བསྐྱེད་དམ་བཅའ་བཞི་ཁྱབ་འཕྲིན་གནང་ཐབས་དགོས་པ། གསུམ་པ། ཐུགས་བསྐྱེད་དམ་བཅའ་བཞི་པོ་དགོན་སྡེ་གྲྭ་ཚང་ཁག་དང་གཞི་རིམ་སློབ་གྲྭ་ཁག་ནང་ཟུར་སྦྱོང་གི་སློབ་ཚན་ཁག་ལ་གསར་འཇུག་ཐུབ་ན་དགེ་མཚན་ཆེ་བ། ཐུགས་བསྐྱེད་དམ་བཅའ་བཞི་ཡི་ནང་ནས་དང་ཤོས་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏང་རྒྱུ་དེ་དགོན་སྡེ་གྲྭ་ཚང་ཙམ་མ་ཡིན་པར་སྤྱི་ཚོགས་ཡོངས་ནས་དོ་བདག་སོ་སོས་དང་དུ་བླངས་ནས་ལས་འགུལ་སྤེལ་དགོས་འདུག། བཞི་པ། འཐབ་རྩོད་ཀྱི་རྩ་བ་འཆམ་མཐུན་དེ་གཏོར་བརླག་མི་འགྲོ་བའི་སླད་ཐུགས་བསྐྱེད་དམ་བཅའ་བཞི་དང་མཐུན་པའི་ལས་འགུལ་སྤེལ་དགོས། ལྷག་པར་རྒྱལ་བ་རིན་པོ་ཆེའི་མཛད་པ་རྣམ་ཐར་ཐབས་ལམ་སྣ་ཚོགས། ཐབས་ལམ་སྣ་ཚོགས་བརྒྱུད་ནས་ཁྱབ་སྤེལ་ཐུབ་ན་བོད་ཀྱི་ཆོས་དང་རིག་གཞུང་རྩ་དོན་འཐབ་རྩོད་ཚང་མ་དེའི་ནང་འདུས་ཡོད། གོ་སྟོན་གྱི་མཛད་སྒོ་ཆེ་ཁག་ལ་རྒྱ་གར་ཡུལ་མིའི་ཚོགས་སྡེ་ཁག་དང་གློག་བརྙན་འཁྲབ་སྟོན་པ་སོགས་གདན་ཞུ་ཐོག་གོ་རྟོགས་སྤེལ་ཐུབ་ན་ཁྱབ་སྤེལ་ཆེན་པོ་འགྲོ་རྒྱུར་ཕན་ཐོགས་ཡོད། ལྔ་པ། ཐུགས་བསྐྱེད་དམ་བཅའ་བཞི་པོ་གོ་རྟོགས་ཡོང་ཆེད་སེར་སྐྱ་དབྱེར་མེད་བགྲོ་གླེང་དང་ལས་འགུལ་གནང་དགོས། དེ་ཡང་བྱུང་ན་གཞུང་ནས་གོ་སྒྲིག་མ་བྱུང་ན་མི་སྒེར་དང་སྤྱི་ཚོགས་ཡོངས་ནས་འགན་འཁུར་གནང་དགོས། དྲུག་པ། ལྷ་བླའི་ལུང་བསྟན་ཁག་གཙོས་པའི་གོང་ས་མཆོག་སྐུ་ཚེ་113་ལྷག་བཞུགས་རྒྱུའི་ཐུགས་བསྐྱེད་ཡོད་པ་ཡིན། དེ་དག་མཐར་ཕྱིན་པར་ཞུ་སླད་དད་འབངས་ཡོངས་ཀྱིས་འགན་འཁུར་བླ་ལྷག་གནང་དགོས། བདུན་པ། ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་ཐུན་མོང་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་བགྲོ་གླེང་དང་ལོ་ལྟར་སྲུང་བརྩི་ཞུ་ཐབས། གཞན་ཡང་དགོན་སྡེ་གྲྭ་ཚང་ཁག་ནས་སྤྱི་ཚོགས་ཞབས་ཞུ་ལས་འགུལ་མང་ཙམ་སྤེལ་ཐབས་དགོས་པ། གྲོས་གཞི་བཞི་པ། རྒྱ་ནག་དང་དོལ་རྒྱལ་རྗེས་འབྲང་པ་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་ངོ་རྒོལ་ཞུ་བཞིན་པའི་ཐོག་དེང་གི་ཆར་དེ་དག་གི་རྒྱུག་ཁྱི་བོད་པའི་རེ་འགས་ཀྱང་གོང་ས་མཆོག་ལ་མངོན་སུམ་འཛེམ་མེད་དང་སྐུ་ཕྱྭ་དང་འབྲེལ་བའི་སྐད་ཆ་ཚབས་ཆེན་ཤོད་མཁན་རིགས་ལ་འཚེ་མེད་ཞི་བའི་སྒོ་ནས་གདོང་ལེན་གནང་ཐབས་ཇི་དགེ་སྐོར། འདི་ལ་ནང་གསེས་གསུམ་འདུག། དང་པོ། ད་ལྟའི་ཆར་དྲ་ཐོག་ནས་འཇིག་རྟེན་པ་མང་པོ་ཡོང་ཆེད་སྐུར་འདེབས་དང་མཚན་སྨད་ཞུ་མཁན་ཡོང་བཞིན་ཡོད་པ་དེ་དག་ལ་ཁོང་སོ་སོ་ནས་ངོ་དེབ་སོགས་རྗེས་འཇུག་དང་ཁྱབ་སྤེལ་མི་གནང་བར་སྐུལ་མ་གནང་དགོས། གཉིས་པ། རྒྱ་ནག་དམར་ཤོག་གཞུང་གི་འཁྱོག་བཤད་ལ་ང་ཚོས་ངེས་པར་དུ་དུས་ཐོག་ལན་འདེབས་གནང་དགོས། འོན་ཀྱང་དྲ་ཐོག་ནས་གཏམ་ནོར་བཤད་མཁན་རིགས་ལ་སྐབས་དུས་ལ་མ་བབ་ན་ལན་འདེབས་རིགས་གནང་ན་ཕན་ལས་གནོད་ཆེ་བར་མཐོང་། གསུམ་པ། འཚེ་མེད་ཞི་བའི་ཐོག་ནས་མཚན་སྨད་ཞུ་མཁན་རིགས་ལ་ཤ་ཚ་སྙིང་རྗེ་ཡོད་འབའ་ཞིག་ལས་ལན་འདེབས་གནང་རིན་མེད་པར་ཁྲིམས་ལུགས་ཀྱི་ཐོག་ནས་ཞིབ་འཇུག་ནན་སྒྲུབ་གནང་ནས་ཡུལ་ཁྲིམས་དང་མཐུན་པའི་ལག་བསྟར་གནང་དགོས། གྲོས་གཞི་ལྔ་པ། དགོན་སྡེ་གྲྭ་ཚང་སོ་སོའི་ནང་ཆོས་རིག་ལས་ཁུངས་ནས་ཡིག་འབྲེལ་སོགས་འབྲེལ་ལམ་ཚགས་ཚུད་ཡོང་ཐབས་སུ། དགོན་སྡེ་སོ་སོ་ནང་འབྲེལ་མཐུད་པ་བསྐོ་བཞག་གནང་ཐབས་ཇི་དགེ་སྐོར། གྲོས་ཆོད། དང་པོ། དགོན་སྡེ་ཁག་ལ་དུས་ཐོག་ཡིག་འབྲེལ་སོགས་དཀའ་ངལ་སེལ་སླད་ས་གནས་འགོ་འཛིན་ཁག་གི་འགན་འཁུར་འོག་དྲ་རྒྱའི་ཚོགས་པ་བཟོ་ཐུབ་ན་དགེ་མཚན་འདུག། གཉིས་པ། ཆོས་རིག་ལས་ཁུངས་ནས་འགྲོ་གྲོན་ཆེན་པོ་བཏང་ནས་ལས་གཞི་རིགས་སྤེལ་དུས། ས་གནས་ལ་ལས་དོན་ཚགས་ཚུད་དང་གྲྭ་བཙུན་བྱིངས་ལ་གོ་རྟོགས་ཡོང་ཆེད་ལྷག་པར་དགོན་སྡེ་ཁག་མང་པོ་ཞིག་རང་རེའི་སྤྱི་ཚོགས་དང་འབྲེལ་མེད་ལྷག་པ་རིགས་ལ་ཆོས་རིག་ལས་ཁུངས་ཀྱི་ལས་དོན་ལ་གནོན་ཤུགས་ཡོང་ཆེད་འབྲེལ་མཐུད་པ་ཞིག་བསྐོ་བཞག་ཐུབ་ན་ལས་དོན་ཚགས་ཚུད་ཡོང་བ་ལ་ཕན་ཐོགས་ཡོད། དོ་བདག་དེ་ལ་ཆོས་རིག་ལས་ཁུངས་ནས་མཚན་ཐོ་ཞིག་འབུལ་ཐུབ་ན་ལེགས། གྲོས་གཞི་དྲུག་པ། གོང་གསལ་གྲོས་གཞི་མ་འཁོད་པའི་གནད་དོན་གཞན་ཐོག་སྤྱི་མིའི་དགོངས་འཆར་དང་བཀའ་བསྡུར། གྲོས་ཆོད། དང་པོ། རང་གཞུང་ཆོས་རིག་ལས་ཁུངས་ཀྱི་ལས་དོན་མང་པོ་ཞིག་གནང་དང་གནང་བཞིན་པ་ལ་བསྔགས་བརྗོད་དང་། འབྱུང་འགྱུར་ཡང་དགོན་སྡེ་ཆེ་ཆུང་སུ་ཡིན་ན་དེ་དག་ལ་གོ་སྐབས་ཆ་ཚང་ཡོད་པ་ཞིག་ངེས་པར་གནང་དགོས། གཉིས་པ། གཞུང་འབྲེལ་མཆོད་འབུལ་སྨོན་ལམ་གྱི་ཞལ་འདོན་ནང་ཆོས་བརྒྱུད་རིས་སུ་མ་ཆད་པའི་ཚང་མས་འདོན་རྒྱུ་ཡོད་པ་ཞིག་ཕྱོགས་སྒྲིག་བཟོ་ཐུབ་ན་ཡག་པོ་འདུག། གསུམ་པ། དགེ་འདུན་པའི་སྡེ་ལ་ཁྱིམ་པ་སུན་འབྱིན་མི་ཡོང་སླད་རབ་ཏུ་བྱུང་བའི་སྡེ་ཡིན་ཕྱིན་ཆད་དམ་ཆོས་འདུལ་བའི་དགོངས་དོན་དང་མཐུན་པའི་ཕྱག་བསྟར་ངེས་པར་གནང་དགོས་འདུག། བཞི་པ། ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་རིས་མེད་བགྲོ་གླེང་དེ་དཀའ་ངལ་མེད་ན་སྐབས་རེ་བལ་ཡུལ་ཁུལ་ལ་ཚུགས་ཐུབ་ན་ཡག་པོ་འདུག། ལྔ་པ། དགོན་སྡེ་ཁག་གི་བོད་ཡིག་དགེ་རྒན་རྣམས་ལ་ཆེ་མཐོང་དང་། ཆེ་མཐོང་གི་ཆེད་མཚན་ཐོ་དང་ཟབ་སྦྱོང་གོ་སྒྲིག་ཐུབ་ན་དགེ་མཚན་འདུག། འདི་ཚོགས་ཆུང་བཞི་པ་ཚོགས་ཐུན་མོང་གི་ཕུལ་བའི་ལན་འདེབས་ཞུ་ཚར་བས་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། དེའི་རྗེས་ལ་རྩ་བའི་གི་ཆ་ནས་ད་ཚོགས་ཆུང་ཁག་གི་སྙན་སྒྲོན་ཞུ་ཡ་དེ་གྲུབ་པ་ཡིན། ཨ་ནི་དེ་ད་མཇུག་མ་སྒྲིལ་སྔོན་ལ་སྐུ་ངོ་དྲུང་ཆེ་གིས་ཡང་ཚིག་གཅིག་གཉིས་གསུང་ཡ་གསུངས་སོང་། ཚོགས་བཅར་བ་རྣམ་པ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་འབྲེལ་བྱས་ནས། ད་རྩ་བའི་ཞུ་དགོས་ཡ་དམིགས་བསལ་གང་ཡང་མི་འདུག་སྟེ། ང་ཚོ་གྲོས་གཞི་ཁག་དྲུག་དེ་ནི་གྲོས་གཞི་ཁག་གཉིས་ཤིག་ཡོད། འདི་ང་ཚོ་ཆོས་རིག་ལས་ཁུངས་ངོས་ནས་བཞག་དགོས་ཡ་གི་རྒྱུ་མཚན་གང་ཡིན་ཞེས་ཞུ་ཡ་དེ་ངས་ཅིག་ཞུས་བཞག་པ་ཡིན་ན། ཨ་ནི་རྣམ་པ་ཚོ་གང་ལྟར་གྲོས་ཆོད་དངོས་གང་ལྟར་མཐའ་མ་གཏན་འབེབས་གནང་ཡོང་དུས། ཨ་ནི་གང་ལྟར་རྣམ་པ་ཚོ་གང་ལྟར་དགོངས་པ་བཞེས་ཕྱོགས་ལ་ཏིས་ཁྱད་པར་འགྲོ་གི་རེད་བསམ་གྱི་འདུག། འདི་ཡིན་དུས་སྐབས་སུ་ངས་དང་པོ་དེ་ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་སྐོར་དེ་རེད། ནང་ཆོས་ངོ་སྤྲོད་སྐོར་དེ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ད་གང་ལྟར་ཁ་སང་ངས་རྣམ་པ་ཚོ་ཞུས་པ་གཞིར་བཟུང་ང་ཚོ་ནང་ཆོས་ངོ་སྤྲོད་ཀྱི་གང་ལྟར་ཚོགས་ཆུང་ས་གནས་ཁག་ལ་ཡོད་རེད། ཨ་ནི་རྩ་འཛིན་དབུས་ལ་ཡོད་རེད། ཨ་ནི་ཆ་ཚང་ཞིག་ཡོད་རེད་དེ། ཡིན་ནའང་གང་ལྟར་ཆོས་རིག་ལས་ཁུངས་ཀྱི་འདོད་པ་ཁེངས་པ་ཅིག་ས་གནས་ས་ཐོག་ལ་གང་ལྟར་ནང་ཆོས་ངོ་སྤྲོད་སྤེལ་ཡ་དེ་ཚགས་ཚུད་པོ་ཅིག་གང་ལྟར་ཡོང་གི་མེད་བསྡད་པ་ཅིག། ད་འདི་གསལ་པོ་རེད་ཤག། ད་ས་གནས་རེ་ཟུང་ལ་ད་དཔེ་ཚགས་ཚུད་པོ་དང་ཡག་པོ་འདུག། ཡིན་ནའང་ཁྱོན་ཡོངས་ནས་བལྟས་པ་ཡིན་ན། དེ་ཡིན་དུས་ད་ནང་ཆོས་ངོ་སྤྲོད་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཡིན་དུས། ཨ་ནི་ང་ཚོའི་ངོས་ནས་རྩ་བའི་ང་ཚོ་ད་ལྟ་རྩ་འཛིན་ནང་ལ་ལོ་རེ་ལ་ཉུང་མཐའ་ཐེངས་ནང་ཆོས་ངོ་སྤྲོད་ཐེངས་གསུམ་གནང་དགོས་ཡ་ཅིག་གསལ་བསྡད་ཡོད་རེད། དེ་ཡིན་དུས་ད་འདི་ས་གནས་འགོ་འཛིན་ལ་ཡང་ས་གནས་འགོ་འཛིན་བརྗེ་པོ་ཐེབས་འགྲོ་གི་ཡོད་རེད། གནས་སྤོས་ལ་འགྲོ་གི་ཡོད་རེད། དེ་ཡིན་དུས་སྐབས་སུ་ང་ཚོས་གང་ལྟར་ལོ་མཐའ་མ་དེ་ལ་ལས་བསྡོམས་དེ་འཁྱེར་ཤོག་ལབ་ཡ་གཅིག་པོ་མིན་པ་བྱས་ནས། གང་ལྟར་དུས་ནས་དུས་སུ་ང་ཚོས་ཞབས་སྐུལ་ཞུ་གི་ཡོད། ད་ནང་ཆོས་ངོ་སྤྲོད་སྤེལ་ཡོད་པས་སྤེལ་ཡོད་པས་ཞེས་བྱས་ནས། འདི་གང་ལྟར་ཆོས་རིག་ལས་ཁུངས་ངོས་ནས་དཔེ་གལ་ཆེན་པོ་བརྩི་དགོས། དེ་ཡིན་དུས་ད་ ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་སྒོར་གཞས་དེ་ཞེ་པོ་ཅིག་དར་འདུག་བ། དེ་ནང་བཞིན་གྱི་ནང་ཆོས་ངོ་སྤྲོད་དེ་དར་རོགས་བྱས་ན་བསམ་ཡ་གི་གང་ལྟར་ཆོས་རིག་ལས་ཁུངས་ཀྱི་འདུན་པ་འདི་འཁྱེར་བྱས་ནས་ད་ད་རིང་ཆོས་ཚོགས་ཀྱི་ནང་ལ་འཁྱེར་ཡོང་ཡ་དེ་འདི་ཡིན། འདི་ཡིན་དུས་ད་ང་ཚོ་ཁྱིམ་པ་ཚོ་གང་ལྟར་ནང་ཆོས་ཀྱི་གང་ལྟར་གོ་རྟོགས་གང་ལྟར་མ་མཐའ་གི་གོ་རྟོགས་ཤིག་ཡོད་དགོས་ཡ་ཅིག་དཔེ་མ་སྲིད་ཀྱི་གལ་ཆེན་པོ་ཡིན་དུས། འདིའི་ཆེད་དུ་ཨ་ནི་ཆོས་རིག་ལས་ཁུངས་ཀྱིས་ད་རིང་གྲོས་གཞི་ནང་ལ་འཁྱེར་ཡོང་ཡ་གི་རྒྱུ་མཚན་འདི་ཡིན་ཞེས་རྣམ་པ་ཚོ་སྙན་སེང་ཞུ་ཡ་ཡིན། དེ་ནས་ལྔ་པ་འདི་ཆགས་ཀྱི་འདུག་དགོན་སྡེ་ཁག་དང་འབྲེལ་མཐུད་སྐོར་འདི། རྩ་བའི་ང་ཚོ་ཆོས་རིག་ལས་ཁུངས་དང་དགོན་སྡེ་ཁག་བར་འབྲེལ་བ་སྐྱོ་པོ་ཡོད་པ་འདི་འདི་འདྲའི་གནས་སྟངས་ཁྱོན་ནས་མེད། སྤྱི་ཡོངས་ཀྱི་ཆ་ནས་འབྲེལ་བ་ཡག་པོ་ཡོད། ཡིན་ནའང་འབྲེལ་བ་འདི་ད་དུང་ཡང་ཚགས་ཚུད་དུ་བཏང་ཡ་ལ་འབྲེལ་མཐུད་པ་ཅིག་བསྐོས་ཐུབ་པ་ཡིན་ན། ཨ་ནི་ང་ཚོས་ད་ལྟ་ཆོས་ཚོགས་ལ་སོགས་པའི་ད་ཆོས་ཚོགས་ཀྱི་ད་ལྟ་གྲོས་ཆོད་ཆོས་རིག་ལས་ཁུངས་ཀྱིས་ཞུ་དགོས་ཡ་ཆ་ཚང་ཞུས་བྱས་ནས་རྣམ་པ་ཚོ་སྙན་སྒྲོན་ཞུ་གི་ཡོད་རེད། ཡིན་ནའང་ཆོས་སྡེ་སོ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 ་ནས་གང་གནང་བ་འདི་ཆོས་རིག་ལས་ཁུངས་ལ་ད་ལྟ་གང་ལྟར་ཆ་ཚང་བ་ཅིག་འཇུག་གི་ཡོད་མ་རེད། ད་གང་ལྟར་དངོས་གནས་ཀྱི་གང་ལྟར་གྲོས་ཆོད་ལག་བསྟར་ཞུ་ས་འདི་ཆོས་སྡེ་ཁག་དེ་ཆགས་བསྡད་ཀྱི་ཡོད་རེད་བ། རིས་སུ་མ་ཆད་པའི་ཆོས་སྡེ་ཁག་དེ། འདི་ཡིན་དུས་སྐབས་སུ། ཆོས་སྡེ་ཁག་གི་ནང་ལ་ཨ་ནི་ཆོས་ཚོགས་ཀྱི་གྲོས་ཆོད་དགོངས་དོན་ཨ་ནི་ལག་བསྟར་གང་ཞུ་བ་ལོ་རེ་རེ་ལ་ཨ་ནི་ང་ཚོས་ཀྱི་གང་ལྟར་ཆོས་རིག་ལས་ཁུངས་ངོས་ནས་བསྡུ་ཡ་གི་ཆེད་དུ་ཨ་ནི་འབྲེལ་མཐུད་པ་ཞིག་ཡོད་པ་ཡིན་ན། ཆོས་རིག་ལས་ཁུངས་ད་དགོན་སྡེ་སོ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 ་ད་འཛིན་སྐྱོང་སྣ་མིན་སྣ་ཚོགས་འདུག་ཁ་ཤས་ལ་ནི་ལོ་རེ་ལ་གང་ལྟར་འཛིན་སྐྱོང་ཆ་ཚང་བྱེད་པོ་ཐེབས་འགྲོ་གི་འདུག་ད་དེ་ཡིན་དུས་ཡང་འབྲེལ་བ་འགོ་ནས་གསར་པ་བཙུགས་བསྡད་དགོས་འདུག་བ། ད་འདི་ལས་དཀའ་ལས་ཞེ་པོ་རེད་ཤག་དེ་ཡང་ཆོས་རིག་ལས་ཁུངས་ཀྱི་ལས་བྱེད་དེ་ལས་བྱེད་རྙིང་པ་ཡིན་ན་འགྲིག་གི་འདུག་ད་ཡང་གང་ལས་གང་འཚམ་གྱི་ཡང་ཁོ་འགྲིག་བསྡད་རེད། འདི་ལས་བྱེད་དེ་ཡང་གསར་པ་བྱས། ཕ་གི་དེ་ཡང་གསར་པ་བྱས། ཨ་ནི་གཅིག་གཅིག་བར་ལ་ཡང་བློ་འདྲ་བོ་དེ་འཁེལ་དགོས་འདུག་བ། ཡིད་ཆེས་འདྲ་བོ། ད་གང་ལྟར་འདི་ཡོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། འདི་མེད་ན་གསང་པོ་མ་གནང་བ་ཡིན་ན་ད་ཆོས་རིག་ལས་ཁུངས་ལ་སྤྱི་ཡོངས་ཀྱི་དངོས་ཡོད་ཀྱི་གནས་སྟངས་འདི་གང་ལྟར་མ་སླེབས་ཡ་ཅིག་འདི་སླེབས་ཡ་གི་ཆེད་དུ་ཨ་ནི་ཆོས་སྡེ་ཁག་གི་ནང་ལ་ཆོས་རིག་ལས་ཁུངས་དང་འབྲེལ་མཐུད་ཀྱི་འབྲེལ་མཐུད་གནང་མཁན་གྱི་ཨ་ནི་ཆོས་སྡེ་སོ་སོའི་ནང་ལ་ཨ་ནི་དགེ་འདུན་པ་ཅིག་བྱུང་བ་ཡིན་ན། ཨ་ནི་ཆོས་རིག་ལས་ཁུངས་དང་ཕུགས་ཀྱི་གང་ལྟར་ཆོས་སྡེ་ཁག་དང་འབྲེལ་བ་འདི་སྔར་ལས་ཡག་ག་ཡོང་ཡ། ཨ་ནི་ལས་གཞི་གང་ཡིན་ན་ལག་བསྟར་བྱེད་ཡ་དང་། ད་འདི་གཙོ་བོ་འདི་རེད། ད་ང་ཚོ་ཆོས་རིག་ལས་ཁུངས་ཀྱིས་ཁྱབ་བསྒྲགས་ཤིག་བཏང་བ་ཡིན་ན་ལས་གཞི་ཅིག་འདི་དཔྱིས་ཕྱིན་པ་གང་ལྟར་ཆོས་སྡེ་ཆ་ཚང་ལ་གང་ལྟར་འདི་གསལ་བསྒྲགས་འདི་འགྲོ་དགོས་ཀྱི་རེད་བ། ཨ་ནི་གློག་འཕྲིན་ཁ་བྱང་བརྗེ་པོ་རྒྱག་ཚར་རེད། ང་ཚོ་གློག་འཕྲིན་ཁ་བྱང་དེ་རང་བཏང་ཚར་ནས་བརྗེ་པོ་རྒྱག་ཚར་ན་ཨ་ནི་འཕྲོད་ཀྱི་མ་རེད་ད། རྗེས་ལ་ག་རེ་རེད་ལབ་ན་ད་འོ་འདི་འདྲའི་འདྲ་བོ་གང་ལྟར་མ་ཡོང་ཡ་གི་ཆེད་དུ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཞུ་ཡ་འདི་གང་ལྟར་འབྲེལ་མཐུད་པ་ཅིག་བསྐོས་ཐུབ་ན། བསྐོས་ཡ་གི་ཐོག་ལ་ཨ་ནི་ད་རིང་ཆོས་ཚོགས་ཀྱི་ཐོག་ནས་གྲོས་ཆོད་ཅིག་བཞག་ཐུབ་པ་ཡིན་ན། འདི་དེ་བཞིན་ཨ་ནི་ཆོས་རིག་ལས་ཁུངས་ངོས་ནས་ཨ་ནི་མཇུག་སྐྱོང་ཞུ་གི་ཡིན། ཨ་ནི་དེའི་ནང་ནས་ད་གཙོ་ཆེ་ཤོས་མཐའ་མ་འདི་ངས་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། ད་རིང་ང་ཚོ་ཆོས་ཚོགས་འདིའི་སྒང་ལ་གྲོས་ཆོད་གང་འདྲ་ཅིག་བཞག་པ་ཡིན་ནའང་ཚང་མ་ལག་བསྟར་ཐུབ་ཡ་ཤ་སྟག་ཅིག་བཞག་རོགས་བྱེད་ཞུ་ཡ་ཡིན། གང་ལྟར་ང་ཚོ་ལག་བསྟར་ཐུབ་ཡ་མེད་ན་ཨ་ནི་བཞག་མ་བཞག་ཆོ་མི་འདུག་ཨ་ནི་ང་ཚོ་ཡིན་ན་ད་དཔེ་དཀའ་ལས་རེད་ཤག་ད་གྲོས་ཆོད་ནང་ལ་ཡོད་རེད། ད་ཡང་མིན་ན་འགོ་ནས་ཡང་འགོ་ནས་ད་ཆོས་ཚོགས་རྗེས་མ་ནང་ལ་འཁྱེར་དགོས་ཀྱི་རེད་བ། ད་ང་ཚོ་གང་ལྟར་ཐབས་ཤེས་བྱེད་ཡིན། ད་འདི་ལག་བསྟར་ཁྱོན་ནས་འགྲོ་གི་མི་འདུག་ཞུས་བྱས་ནས་འདི་མ་ཡོང་ཡ་གི་ཆེད་དུ་ཨ་ནི་ལག་བསྟར་ཐུབ་ཡ་ཡོད་པ། ད་ཆོས་སྡེ་ཁག་ལ་ཡིན་ན་འདྲ་བྱུང་། ཆོས་རིག་ལས་ཁུངས་ལ་ཡིན་ན་འདྲ་བྱུང་། སུ་ལ་ཡིན་ན་ལག་བསྟར་ཐུབ་ཡ་ཅིག་གང་ལྟར་འདི་འདྲ་ཅིག་ང་ཚོ་བཞག་ཡ། འོ་འདི་འདྲ་ཅིག་བྱས་བྱས་ནས་རྣམ་པ་ཚོ་ཐུགས་རྗེ་ཆེ་གནང་། འདི་མ་གཞི་གས་ཞུ་ཡ་མེད། བཀའ་དྲིན་ཆེ། སྐུ་ངོ་དྲུང་ཆེ་ཐུགས་རྗེ་གནང་། ད་དེའི་རྗེས་ལ་ཕྱག་ཚོད་2་པ་ནས་གསུམ་དང་15་བར་དུ་ཚོགས་ཆུང་ཨ་མ་གིས་ཡང་ཚོགས་ཆུང་ཞིག་གིས་ད་ལྟ་ཕན་ཆད་ལ་དགོངས་འཆར་ཕེབས་པ་དང་ཕྱོགས་སྒྲིག་གནང་ཡ་གི་དུས་ཚོད་ཡིན་ཙང་ནི་རྣམ་པ་ཚོ་དེ་བྱས་བར་གསེང་བྱས། དེ་ནི་ཕྱག་ཚོད་གསུམ་པའི་གི་3་དང་སྐར་མ་15་ནས་ནི།